ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ཟླ་བ་5་པ་གི་ཚེས་པ་11་རེད། གཤམ་དུ་ང་ཚོས་ར་ཤི་ཡ་དང་ཡུཀ་རེན། ཕ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་བར་འོག་གི་ཉེ་ཆར་ཉི་མ་ཁ་ཤས་ཀྱི་ནང་ལོགས་ཀྱི་འགྱུར་བ་གལ་ཆེ་ཤོས་ཀྱི་འགྱུར་བ་དང་གནས་ཚུལ་སྐོར་དེ་གཤམ་དུ་སོ་སྡོམ་ཡག་པོ་ཅིག་བརྒྱབ་ནས་བོད་སྐད་ཀྱི་ལམ་ནས་རྒྱུས་ལོན་ཟེར་གྱི་ཡིན། དེ་དང་མཉམ་དུ་ཁ་སང་ང་ཉི་མ་ཁ་ཤས་ཅིག་གི་གོང་ནས་ད་ཀྲུང་གོའི་རྒྱལ་ནང་གི་ཀོ་བུ་གི་ཐེང་ཀྲེན་ཟེར་ས་ཆེ་ཤོས་ལ་སོང་བྱས་ནས་སིལ་ཚོང་ཟེར་གྱི་གི་ཀོ་ཐུག་རྩེ་གྲ་འདི་འདྲ་ཅིག་བདམས་ཡོད། ད་བཟོ་ལྟ་གསར་པ་ཡིན་པ། ཀོ་བ་དྭངས་མ་ཡིན་པ་དེ་100%་གཏན་འཁེལ་པོ་ཡིན་རེད་བ། སེམས་བདེ་པོ་གི་ཐོག་ནས་ཉོ་སྒྲུབ་གནང་ཤོག་ད། ཨ་ནི་ང་ཚོའི་ཕ་ཡུལ་ནས་འདི་འདྲ་ཅིག་ཉོ་སྒྲུབ་བྱེད་དགོས་པ་ཡིན་ན་100%་གི་གཏོང་བྱེད་ཀྱི་ཁ་ལ་ཡིན་པ་དེ་གཏན་འཁེལ་པོ་རེད། ད་རྒྱུས་ཡོད་མཁན་ཏོག་ཙམ་ཡིན་ན། དེ་ཡིན་དུས་ཙམ་པ་ཡ་ངས་འདི་གི་ཞབས་དུ་ན་ལ་ཡ་ཨ་ནི་སྒོར་མོ་698་ཟེར་ནས་བཞག་བཞག་ཡོད་ཅོག་དེ་འདྲ་ཡིན། ད་གཙོ་བོ་དེ་ངས་འདི་གི་ཀོ་ཐུག་དེ་གི་ཁོ་འགྲེལ་བཤད་དང་འདི་གི་སྐོར་དེ་འདི་གི་བརྙན་དེ་ཡར་སྣེ་དེ་བརྙན་ངོ་མ་གི་ནང་ལོགས་ལ་ཡག་པོ་ཅིག་བཞག་ཤོག་ཁྱེད་རྣམ་པ་ཚོ་གི་སེམས་བདེ་པོ་གི་ཐོག་ནས་ཡག་པོ་ཅིག་ཉོན་དང་པོ་ཨ་ནི་ཉོ་སྒྲུབ་གནང་ཤོག་ད་ང་ཚོས་བསྐུར་ས་དེ་སྦྲག་སྲིད་རེད། བསྐུར་ལ་དགོས་གོ་མ་རེད། ཨོ་དེ་ནས་སྤྱིར་བཏང་དེ་རིང་ཁ་སང་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་དེ་ད་མུ་མཐུད་ནས་རྒྱག་དང་རྒྱག་བཞིན་པ་རེད། ད་ཉེ་ཆར་ཆ་མཚོན་བཤད་པ་ཡིན་ན་ར་ཤི་ཡ་གི་ཕྱོགས་ནས་ད་སྔ་མོའི་ལོ་རྒྱུས་ཀྱི་ཁ་ནས་འཛམ་གླིང་དམག་ཆེན་གཉིས་པ་གི་སྐབས་སུ་ད་སུའུ་ལེན་ལ་རྒྱལ་ཁ་ཐོབ་ནས་ལོ་འཁོར་80་འཁོར་བའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་གཞི་རྒྱ་ཆེན་པོ་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གི་དམར་དམག་ཐང་ཆེན་ལ་སྤེལ་ནས། སྤེལ་བ་ཙམ་དུ་མ་ཟད་པ་གི་དེ་ན་ལ་ཡ་རྒྱལ་ཁབ་20་ལྷག་གི་འགོ་ཁྲིད་དང་འཐུས་མི་འཛོམས་བྱས་ནས་དགའ་སྟོན་རྟེན་འབྲེལ་གཟབ་རྒྱས་ཆེན་པོ་ཅིག་སྤེལ་བ་རེད། དེའི་གི་སྐབས་ལ་ཡུཀ་རེན་གྱིས་ཕར་རྒོལ་བྱས་ནས་གནམ་ཐང་ཅིག་ལ་ཡ་གཏོར་རྒོལ་ཤུགས་ཆེན་པོ་བཟོས་པ་རེད། ད་དེ་ཚོ་དེ་ཕར་ཕུད་ནས་ཁ་སང་ཟླ་བ་5་པ་གི་ཚེས་པ་10་གི་ཉིན་མོ་དེ་ལ་ཡུཀ་རེན་གྱི་རྒྱལ་ས་ཀྱི་ཧྥུ་ལ་ཡ་ད་དངོས་སུ་རྒྱལ་ཁབ་ལྔ་གི་ད་འཐུས་མི་སྐད་གྲགས་ཆེ་ཤོས་ཁག་དེ་ཚོ་འཛོམས་བྱས། ལྷག་པར་དུ་ད་རང་མོས་མནའ་འབྲེལ་མཐུན་ཚོགས་ཟེར་དགོས་ན་འདྲ། ཡང་ན་བློ་བརྟན་འགྱུར་མེད་ཀྱི་མནའ་འབྲེལ་མཐུན་ཚོགས་ཟེར་ཡ་ཅིག་དཔེར་ཆ་བཞག་ན་གྲགས་ཆེ་ཤོས་ཧྥ་རན་སི་དང་དབྱིན་ཇི་དང་པོ་ལན་དང་འཇར་མན་དང་ཨ་ནི་ཡུ་རེ་སི་ནས་ཛེ་ལན་སི་ཀི་དེ་ཚོའི་གི་འཐུས་མི་ཁག་དེ་ཚོ་འཛོམས་བྱས། ལྷག་པར་དུ་དེའི་གི་ནང་ལོགས་ནས་ད་ཉེ་ཆར་འཇར་མན་གྱི་མེ་ཨར་ཚི་ཁོ་རང་ད་འཇར་མན་གྱི་སྲིད་བློན་གསར་པ་ལ་ཡ་བདམས་ཐོན་སོང་བ་ཙམ་དུ་མ་ཟད་པ་གི་དམིགས་བསལ་ཁོ་རང་གིས་ཡ་ཅིག་ཡུཀ་རེན་ལ་བློ་བརྟན་འགྱུར་མེད་ཀྱི་ཐོག་ནས་རྒྱབ་སྐྱོར་བྱས་ནས་དེའི་གི་སྒང་ནས་ར་ཤི་ཡ་ལ་བཀག་སྡོམ་དང་གནོན་ཤུགས་ཤུགས་ཆེན་པོ་སྤྲད་ཀྱི་ཡིན་ཟེར་ཡག་གི་དེ་འདྲ་གི་འཐུས་མི་ད་རྒྱལ་ཁབ་ཆེ་ཤོས་ཀྱི་འགོ་ཁྲིད་ཆེ་ཤོས་ལྔ་དེ་ཡུཀ་རེན་གྱི་རྒྱལ་ས་ཀྱི་ཧྥུ་ལ་དངོས་སུ་འཛོམས། འཛོམས་པ་ཙམ་དུ་མ་ཟད་པ་གི་ཡ་ཁོང་ཚོས་གཟའ་འཁོར་རྗེས་མ་གི་གཟའ་ཟླ་བ་ལ་དངོས་སུ་གཏན་འཁེལ་བྱས་ནས་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་མཚམས་དེ་དང་པོ་ཐོག་མའི་གི་སྐབས་ལ་ཡ་ཟླ་བ་གཅིག་གི་རིང་གང་ལ་དམག་མཚམས་འཇོག་རྒྱུ་གི་ཁ་ལ་ཡ་འབད་བརྩོན་ཟེར་རྒྱུ་ཡིན་ལ། དེ་དང་འཚམ་པ་གི་ཐོག་ནས་ཡ་ར་ཤི་ཡ་ལ་གནོན་ཤུགས་སྤྲད་ཀྱི་ཡིན། ད་དུང་དེ་ཙམ་དུ་མ་ཟད་པ་གི་ཁ་སང་ཟླ་བ་5་པ་གི་ཚེས་པ་10་གི་ཉིན་མོ་དེ་ལ་ཡང་འགོ་ཁྲིད་ལྔ་པོ་མཉམ་དུ་འཛོམས་བསྡད་པའི་གི་སྐབས་དེ་ག་རང་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་དངོས་སུ་ཨ་མི་རི་ཀ་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ཕུ་ལ་ཡང་ཁ་པར་བཏང་འདུག་ག་ཁ་པར་གི་ནང་ལོགས་ནས་ཌོ་ནལ་ཁྲོམ་ཕུ་གིས་ཡ་ད་ཁོང་གིས་མ་འོངས་པ་ནས་མུ་མཐུད་བྱས་ནས་ར་ཤི་ཡ་གི་དཔལ་འབྱོར་དང་ཚོང་ལས་ཀྱི་སྐོར་ལ་ཨ་ནི་གནོན་ཤུགས་གསར་པ་སྤྲད་རྒྱུ་གི་ཁ་ལ་གྲ་སྒྲིག་ཡོད་ཟེར་ཡག་གི་གླེང་སློང་བཟོས་པ་ཙམ་དུ་མ་ཟད་པ་གི་ཡ་གཙོ་ཆེ་ཤོས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གི་བློ་བརྟན་འགྱུར་མེད་ཀྱི་ཐབས་ཇུས་དང་ནུས་པ་འབད་བརྩོན་ལ་བརྟེན་བྱས་དེའི་གི་སྒང་ལ་ཡ་རྒྱལ་ཁབ་ལྔ་གི་འཐུས་མི་དེ་ཚོ་མཉམ་འཛོམས་བྱུང་ནས་ད་ཨ་མི་རི་ཀ་གི་མཉམ་ལས་ཀྱི་ཐོག་ནས་ཡ་ད་མ་འོངས་པ་གི་ཟླ་བ་གཅིག་གི་རིང་གང་ལ་དམག་མཚམས་འཇོག་རྒྱུ་གི་ཁ་ལ་ཡ་གྲོས་ཆོད་ནན་མོ་སྤེལ་གྱི་ཡིན། ནུས་པ་གང་ཡོད་རྩལ་དུ་འདོན་གྱི་ཡིན་ཟེར་ཡ་དེ་ཁ་སང་དེ་རིང་རྒྱུགས་ཆེ་ཤོས་གཅིག་རེད། སྤྱིར་བཏང་ཁ་སང་དེའི་གི་གོང་ནས་འབྲེལ་ཡོད་ཀྱི་གསར་འགྱུར་ཁག་ཅིག་གི་ནང་ལོགས་ནས་ར་ཤི་ཡ་གི་སྲིད་འཛིན་ཕུ་ཅིན་གྱིས་ཁོ་རང་གི་བློ་གཏད་ཆོག་ས་གི་གསར་འགྱུར་དྲུང་ཡིག་པ་ཆེན་པོ་ཕེ་སི་ཁོ་ཧྥུ་གིས་གསལ་བཤད་ག་རེ་ཅིག་སྤེལ་འདུག་ཟེར་ཡོང་དུས། ད་ད་ལྟའི་བར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་དང་ལྷག་པར་དུ་ཨ་མི་རི་ཀ་ལ་སོགས་པ་དེ་ཚོ་གིས་ཡང་ཡུཀ་རེན་ལ་མུ་མཐུད་ནས་མཚོན་ཆ་མཁོ་འདོན་རོགས་སྐྱོར་བྱས་སོང་། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཁོང་ཚོས་ཀྱང་ཟླ་བ་གཅིག་གི་རིང་གང་ལ་དམག་མཚམས་འཇོག་ཐུབ་མ་སོང་། དེའི་རྒྱུ་མཚན་ལ་བརྟེན་བྱས་ནས་གཟའ་འཁོར་གཉིས་ལྷག་ཙམ་གྱི་གོང་ནས། ངེས་པར་དུ་ཡོ་རོབ་མནའ་འབྲེལ་མཐུན་ཚོགས་དང་ཡོ་རོབ་གླིང་གི་རྒྱལ་ཁབ་ཁག་དང་ཨ་མི་རི་ཀ་ལ་སོགས་པ་དེ་ཚོ་གིས་ཡང་ཡུཀ་རེན་ལ་ཐོག་མར་མཚོན་ཆ་མཁོ་འདོན་ཟེར་རྒྱུ་དེ་ངེས་པར་དུ་མཚམས་འཇོག་དགོས། དེ་མཚམས་མ་བཞག་པ་ཡིན་ན་ཁོང་ཚོས་དང་ལེན་བྱེད་ཟེར་ཡ་དེ་དཔེ་མི་སྲིད་པ་དཀའ་པོ་ཡིན། དཔེར་ཆ་བཞག་ན་ཟླ་བ་གཅིག་གི་རིང་གང་ལ་ཡང་དམག་མཚམས་འཇོག་རྒྱུ་དེ་གི་བར་གསེང་ནས་ཡོ་རོབ་མནའ་འབྲེལ་མཐུན་ཚོགས་དང་ལྷག་པར་དུ་ཡོ་རོབ་ཀྱི་རང་མོས་མནའ་འབྲེལ་མཐུན་ཚོགས་ཁག་གི་རྒྱལ་ཁབ་དང་ཨ་མི་རི་ཀ་ལ་སོགས་པ་དེ་ཚོ་དེ་མཉམ་འབྲེལ་དང་མཉམ་ལས་ཀྱི་ཐོག་ནས་ད་ཡུཀ་རེན་ལ་མུ་མཐུད་ནས་རོགས་སྐྱོར་བྱས། ཡུཀ་རེན་གྱི་དམག་དོན་འགུལ་སྐྱོད་དང་དམག་མི་ངལ་གསོ་དང་མཚོན་ཆ་མཁོ་འདོན་ཟེར་ཡག་ལ་སོགས་པ་དང་གྲ་སྒྲིག་བྱེད་ཡག་དེ་ཚོ་གཞི་རྒྱ་ཆེན་པོ་ཅིག་སྤེལ་བྱས་ཡང་བསྐྱར་ཚུར་རྒོལ་བྱས་པ་ཡིན་ན་ག་འདྲ་དགོས། དེའི་སྐོར་དེ་ང་ཚོས་ཡིན་གཅིག་མིན་གཉིས་བརྡ་ལན་གསལ་པོ་ཅིག་སྤྲད་རོགས་གྱིས་ཟེར་འདི་འདྲའི་སྐད་ཆ་བཤད་ཤག་དེ་མཚུངས་ཁ་སང་རྒྱ་གར་དང་ཕ་ཀི་སི་ཐན་གཉིས་ཀྱི་བར་འོག་གི་དམག་དོན་འགུལ་སྐྱོད་ལ་བལྟས་པ་ཡིན་ན། ད་ཕ་ཀི་སི་ཐན་གྱི་ད་ཕྱི་འབྲེལ་ལས་ཁུངས་ཀྱི་འགོ་བ་དང་སྲིད་བློན་གཞོན་པ་གི་འགན་གཅིག་ལྕོགས་སུ་འཁུར་མཁན་ཏར་ཟེར་ཡ་དེ་ཁོ་རང་གིས་གསལ་བསྒྲགས་ཅིག་སྤེལ་འདུག་ད་ཁ་སང་ཟླ་བ་5་པ་གི་ཚེས་པ་10་གི་ཉིན་མོ་དེ་ལ། རྒྱ་གར་དང་ཕ་ཀི་སི་ཐན་གཉིས་ཀྱི་བར་འོག་ལ་ཡང་དམག་མཚམས་འཇོག་རྒྱུ་དེ་ཁྱོན་ཡོངས་ནས་མོས་མཐུན་སོང་ཡོད། ད་ཐེངས་དམག་མཚམས་དེ་གནས་སྐབས་ཀྱི་དམག་མཚམས་ཙམ་མ་ཡིན་པར་ཕུགས་རྒྱང་རིང་པོ་གི་ཐོག་ནས་དམག་མཚམས་འཇོག་རྒྱུ་གི་ཁ་ལ་གྲོས་ཆོད་སོང་ཡོད་ཟེར་ནས་གནས་ཚུལ་སྤེལ་འདུག་དེ་གི་སྒང་ལ་ཕ་ཀི་སི་ཐན་གྱི་ཕྱོགས་ནས་ཡང་ཁོང་ཚོའི་མངའ་ཁོངས་སྲུང་སྐྱོབ་ཀྱི་ཁ་ལ་ ལ་ཡ་སྔ་མ་ནང་བཞིན་གྱི་ཐོག་ནས་སྲུང་སྐྱོབ་སྲ་བརྟན་འགྱུར་མེད་ཟེར་རྒྱུ་དེ་ལ་རྩ་བ་ཉིད་ནས་མགོ་འཁྱོག་སོང་མེད་ཟེར་ཡག་གི་གསར་འགྱུར་གནད་བསྡུས་ཅིག་སྤེལ་ཤག་ང་ཚོའི་ཀོ་ཐུག་དེ་འདི་འདྲ་ཅིག་ཡོད་རེད། ཁྱེད་རྣམ་པ་ཚོ་གི་ཅིག་གཟིགས་དང་རེད་བ། ད་གཙོ་བོ་དེ་ཁོ་ཀོ་བ་དག་མ་ཡིན་པ་དེ་100%་གི་ཐོག་ནས་གཏན་འཁེལ་པོ་རེད་རེད་བ། དེའི་གི་སྒང་ལ་ཡང་ང་ཚོས་མི་སུ་འདྲ་ཅིག་གི་གྱོན་པ་ཡིན་ན་ཡང་ཁོ་བཟོ་ལྟ་གསར་པ་རེད་བ། དེ་ཡིན་དུས་ཙམ་པ་ཡང་ངོ་མ་ལུས་པོ་ལ་ཡང་འཕྲོད་པོ། དཔེ་མེད་གི་ཁོ་ཅ་ལག་ཅིག་ཉོས་པ་ཡིན་ན་ད་ཚད་ལྡན་རང་རེད་རེད་བ། དེ་ཡིན་དུས་ཙམ་པ་ཡང་ང་ཚོས་གི་ཕ་ཡུལ་བརྒྱུད་ནས་ཉོ་སྒྲུབ་བྱེད་དགོས་པ་ནི་ཁྱེད་རྣམ་པ་ཚོ་གི་རྒྱུས་ཡོད་མཁན་ཚོ་ཡིན་ན་ཅིག་ལྟོས་དང་། ད་སྒོར་མོ་1000་གི་ཁ་ལ་འགྲོ་གི་ཡོད་པ་དེ་གཏན་འཁེལ་པོ་རེད་རེད་བ། ད་ཡིན་ནའི་ངས་འདིའི་ཞབས་དུ་ན་ལ་ཡ་སྒོར་མོ་698་ཟེར་བཞག་བཞག་ཡོད། ང་ཚོ་རང་གི་བསྐུར་གོ་རེད། ཁྱེད་རྣམ་པ་ཚོ་སེམས་བདེ་པོ་བྱེད་དང་རེད་བ། ཞབས་ནས་ཉོ་སྒྲུབ་གནང་ཡོང་དུས་ཙམ་པ་ཡིན་ན་ཡང་ད་ཨང་གྲངས་48་ནས་ཨ་ནི་64་གི་བར་རོགས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨང་གྲངས་རེ་རེ་གི་ད་དེ་འདྲའི་གི་བར་སྟོང་བཞག་དེའི་ནང་ལོགས་ལ་ཡང་སོ་སོ་གི་རྒྱ་གྲངས་བྲིས་བཞག་པ་རེད། སོ་སོ་ལ་རྒྱ་མ་110་ཡོད་པ་ཡིན་ན་ཨང་གྲངས་48་ཀྱི་ཉོ་དགོས་འདུག་རྒྱ་མ་120་ལྷག་ཙམ་ཡོད་པ་ཡིན་ན་ཨ་ནི་48་ཀྱི་ཉོ་དགོས་རེད། ད་དེ་ནང་བཞིན་གྱི་ཐོག་ནས་ཁྱེད་རྣམ་པ་ཚོ་གི་དྲ་གནས་ཀྱི་ནང་ལོགས་ནས་བཏོན་ནས་ཉོ་སྒྲུབ་གནང་ཤོག་དང་། ངོ་མ་ང་ཚོའི་གི་ཅ་ལག་ཧ་ལས་པ་གི་ཚད་ལྡན་ཡིན། བསྐུར་ས་སྦྲག་སྲིད་རེད། བསྐུར་ལ་དགོས་ཡོད་མ་རེད། ཨ་ནི་གཅིག་ལག་པ་ན་མ་འཕྲོད་པ་དེ་འདྲའི་གི་གནད་དོན་བེད་ཟེར་ཡ་འདྲ་བ་དང་། ཡང་ན་ལག་པ་ན་འཕྲོད་ཚར་བའི་རྗེས་སུ་གཅིག་བློ་མ་བབ་པ་འདྲ་བ་དང་། ཨ་ནི་གཅིག་རྫུན་མ་རེད་ད་བསམ་བསམ་འདྲ་དེ་འདྲའི་རེད་སོང་ན་ངོ་མ་སེར་ཐད་ཀར་སློག་ཆོག་གི་རེད། སྣང་དག་དགོས་ཀྱི་མ་རེད།